དེ་རིང་སྤྱི་ཟླ་9པའི་ཚེས་18་རེས་གཟའ་ལྷག་པ་རྒྱལ་བའི་སྐུའི་བླ་གཟའ་དང་བསྟུན་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བུད་མེད་ལྷན་ཚོགས་དང་གཞིས་བྱེས་གཉིས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་ཀྱི་རྫོང་ཁག་བརྒྱད། དེ་བཞིན་ད་ལོར་སློབ་ཟུར་བཅས་ཚོགས་པ་གསུམ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་འཇིགས་རྡོ་རྗེ་འཆང་གི་ངོ་བོར་བརྟན་ཕྱིར་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་སོང་། ད་དེ་རིང་ད་ག་བརྟན་བཞུགས་དང་འབྲེལ་བའི་ཐོག་ནས། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གང་ལྟར་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ལབ་དུས། ཅིག་ཁོ་དངོས་ཡོད་གནས་ཚུལ་ལ་ཡ། གང་ལྟར་ཅིག་བོད་བསྟན་སྲིད་ཅིག་ཆོལ་ཁ་གསུམ་གྱི་གནས་ཚུལ་ཚང་མ་ལོག་ལ་ཅིག་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ངའི་ལས་དང་སྨོན་ལམ་གྱི་ཡོན་ཏན་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཁྱེད་རང་ཚོས་ཨ་ནི་རྒྱལ་དབང་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་ཅིག་བྱས་ནས་སྨོན་ལམ་རྒྱག་ཡ་དེ། གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་གང་ལྟར་ཚེ་རབས་མང་པོའི་ལས་བསགས་ནས། ད་ད་ལྟའི་དུས་ཚོད་ཁག་པོ་ཞེ་པོ་ཅིག་གི་དུས་ཚོད་དེ། ངས་དེ་ལས་དང་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་གང་ལྟར་བོད་བསྟན་སྲིད་ཀྱི་དོན་དག་བྱེད་མཁན་ཅིག་གི་སྐྱེ་གནས་ཅིག་བླངས། ད་ཨ་ནི་ཁ་ནས་འགྲེལ་བཤད་རུ་སྐྱོ་བོ་བྱུང་ནས་འགྲེལ་བཤད་ཡག་ཐག་ཆོད་རྒྱག་མཁན་ཅིག་གི་སེམས་ཁམས་རིག་པའི་སྐོར་ཆ་བཞག་ནས། དེང་སང་ཚན་རིག་པ་མཉམ་དུ་ལས་གོ་བསྡུར་ཡག་པོ་བྱེད་ཐུབ་ཡག་ཅིག་གི་ཆགས་བྱས། ང་རའི་ལས་དང་སྨོན་ལམ་འདི་འདྲ་ཞིག་གི་ཐོག་ནས། མདོ་སྨད་པ་ལྷ་མོ་དོན་གྲུབ་ཟེར་དེ། ཁོ་གང་ལྟར་མོས་གུས་ཆོད་མཁན་ཞིག་གི་སྒང་ལ་ཡར་སྐྱེས་བྱས་འདུག་ས་རེད། བྱས་ཏེ། ད་ཕལ་ཆེར་ལས། གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ། ཅིག་གང་ཡོང་ཅི་ཡོང་བྱས་པ་ཡིན་ལ། གང་ལྟར་ངའི་མི་ཚེ་འདི་གིས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཕན་ཐོགས་ངེས་ཅན་ཞིག་བྱུང་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ས། རིམ་པས་རིམ་པས་ཀྱིས་ཅིག་ངས་ད་ཅིག་ད་ག་སོགས་རེད། བོད་ཀྱི་བསམ་བློ་དང་ཅིག་དེ་ཚོའི་ཐོག་ལ་རྒྱ་ནག་ལ་དོ་སྣང་རོ་ཆེན་པོ་ཅིག་བྱེད་སྡོད་མཁན་ཞིག་ཡོང་གི་འདུག་བ། ཨ་ནི་གཉིས་ནས་རྒྱ་ནག་ནང་ལོགས་ལ་ཡ་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཁོ་ངས་ད་ཅིག་གི་ལས་དང་སྨོན་ལམ་གྱི་ཐོག་ནས་གང་ལྟར་ཅིག་བོད་བསྟན་སྲིད་ཀྱི་དོན་དག་ཨ་ནི་གཉིས་ནས་ཨ་ནི་རྒྱ་ནག་མི་མང་ཐོག་ལ་ཡ་ཅིག་གི་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་སོ་སོའི་ལས་དང་སྨོན་ལམ་དེ་འདྲ་ཞིག་ཡོད་པ་ཅིག་ཕལ་ཆེར་གསལ་པོ་འདུག་ཨ་ནི་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ཨ་ནི་ངས་ཧུར་ཐག་བྱེད་ཀྱི་རེད། ཨ་ནི་ཁྱེད་བོད་རྒྱ་ཆེའི་མི་མང་གིས་ཅིག་གི་ལྷག་བསམ་སྙིང་སྟོབས། ཨ་ནི་ཞུམ་པ་མེད་པ་ཅིག་གིས་ད་ལྟ་ཕན་ཆད་ལ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡང་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། སེམས་ཤུགས་གཅིག་སྒྲིལ། གཞིས་བྱེས་མཉམ་དུ་འཛོམས་པའི་བཀྲ་ཤིས། ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་ཚོ་སྤྱིར་བཏང་བྱས་ན་ང་ཚོའི་གནས་སྟངས་འདི་ག་ཚོད་བཙན་བྱོལ་ལ་སླེབས་ནས་ད་ང་རང་ཚོའི་གི་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོ་འབད་བརྩོན་ཞུ་དགོས་ཡ་ཅིག་རེད་མ་གཏོགས་སྐྱིད་པོ་ར་ཅིག་བྱས་བསྡད་ཡག་དེ་ཚོ་ཅིག་མ་རེད། ད་ཡིན་པ་ཡིན་ནའི་ལས་དེའི་བར་གསེང་འདི་ནས་ཨ་ནི་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་ལ་ཡ་ཨ་ནི་ང་ཚོ་ལྷ་སའི་མཐུན་གྲོགས་རྫོང་ཁག་བརྒྱད་དང་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཨ་ནི་འབྲེལ་བ་སློབ་གསོ་ཚོགས་པ་ང་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་བྱུང་བ་དེ་ལ་དངོས་གནས་ད་ང་དགའ་བོ་ད་ག་ཚོད་བྱུང་ལབ་ཡ་དེ་ད་དེ་སེམས་ནས་དགའ་སྐྱོ་དེ་ཚིག་གིས་མཚོན་བྱས་མ་ཞུ་ཡ་འདྲ་བ་ཅང་ནས་མི་འདུག་ཨ་ནི་དེའི་སྒང་ལས་ད་རང་སྐུ་མདུན་མགུལ་ཆམ་ཐང་སྐྱེས་ཕེབས་བྱས་ཨ་ནི་ཚོགས་འཁོར་ལ་བཀའ་སློབ་གནང་ཡ་དང་འདྲ་དེ་ཧ་ལས་པ་དགའ་བོ་དང་ཨ་ནི་ང་རང་ཚོ་བོད་རྒྱ་ཆེའི་མི་མང་ཨ་ནི་འཛམ་བུ་གླིང་གི་མི་མང་ཚང་མ་དངོས་གནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་པའི་དགེ་བའི་སྟོབས་ཀྱིས་བླ་མ་སྐུ་ཚེ་བརྟན་པར་ཤོག་སྨོན་ལམ་བརྒྱབ་པ་ཡིན་ལ་བརྟན་ས་རེད་བསམ་ཡ་ཅིག་སོ་སོ་གཏིང་ནས་ཡིད་ཆེས་དང་ཨ་ནི་ང་རང་ཚོ་བོད་མི་མང་གི་མི་རིགས་གཅིག་ལ་སྐྱེ་བ་བླངས་པ་དེ་ཨ་ནི་གཉའ་ཆག་དགོས་པ་མ་ཡིན་པར་སྤོབས་པ་སྐྱེ་འོས་པ་ཅིག་བྱུང་སོང་ཞུ་ཡ་ཡིན། ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལན་སྐལ་པ་བཟང་པོ་དཔེ་བྱུང་། སྔོན་མ་2008ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བྱང་ཆུབ་ཆོས་གླིང་གི་དགོན་པ་ལ་བཀའ་སློབ་གནང་དུས་སྒང་ལ་ཨ་ནི་དེ་དུས་སྐབས་ལ་པཎ་གྲུབ་17ད་ང་ཚོ་མཇལ་ཡས་འདུག་བ། ཨ་ནི་གྲུབ་ཆེན་མ་གི་སྐུ་ཐང་དེ་འདྲ་ཡོད་པ་ཡིན་ན་ཡག་པོ་འདུག་བ། ཨ་ནི་གྲུབ་ཆེན་མ་འདི་འདྲ་ཡོད་རེད་འདི་འདྲ་ཡོད་རེད་ལབ་ཁོང་རང་གིས་གཉིས་གསུམ་ཅིག་གསུངས་ཡོད་རེད། བཀའ་ཕེབས་ཡོད་རེད། འདི་བྱེད་དུས་སྒང་ལ་འདི་ལ་ད་ལོ་མང་པོ་དཀའ་ལས་བརྒྱབ་བྱས་ནི་ཨ་ནི་ད་ལྟ་གྲུབ་ཆེན་མ་གི་ཐང་ག་21ཡོད་པ་གཅིག་དང་ཨ་ནི་དགུ་ཡོད་པ་གཅིག་རེད་བ། ཨ་ནི་འོ་འདི་འདྲ་བྱས་ནས་གཉིས་ཐང་ག་གཉིས་དང་ད་21དེ་ནང་ལོགས་ལ་དགུ་དེ་ཡོད་རེད། ཡིན་ན་ཡང་དགུ་དེ་སྤྱན་རས་གཟིགས་ཀྱི་འདི་འདི་ལ་ནི་གསུངས་བཞག་ཀྱོག་དགུ་དེ་བཏོན་བཞག་ཡོད་རེད། ད་འདི་འདི་རེད། འཕགས་བོད་གྲུབ་ཆེན་མ། འཕགས་བོད་གྲུབ་ཆེན་མ་རེད། ད་རྒྱ་གར་དང་བོད་གཉིས་ཆོས་ཀྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། འདི་ཡིན་དུས་སྒང་ལ་དཔེར་ན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་ཡོད་རེད་བ། འདི་ནང་བཞིན་གྱི་ང་ཚོའི་གི་མ་གཅིག་ལབ་ཀྱི་སྒྲོན་མ་ཡོད་རེད་བ། འདི་ནང་བཞིན་ཨ་ནི་རྗེ་བཙུན་སྒྲོལ་མ་ཡོད་རེད་བ། འདི་འདྲ་བྱས་ནས་གང་ཅི་གྲུབ་ཆེན་མ། འཕགས་བོད་གྲུབ་ཆེན་མ་གི་ཐང་སྐུ་གཉིས་དང་ཨ་ནི་འདི་གི་འགྲེལ་བཤད་ཀྱི་དཔེ་དེབ་ཡོད་རེད་བ། དཔེ་དེབ་དེབ་གསུམ་འདུག་བྱས་ནས་སྤྱན་རས་གཟིགས་ལ་དེ་རིང་ད་ཕུལ་ཡས་འདུག་གོ་སྐབས་བྱུང་རེད་བ། འདི་གི་སྐལ་པ་བཟང་པོ་དང་འདི་གའི་གི་ལོ་རྒྱུས་མ་ལ་ཡས་ཅིག་ཡོད་རེད་བ། འདི་གི་ད་ད་ལན་དཔེ་མི་སྲིད་ཀྱི་ཡག་པོ་བྱུང་ཡིན་སོང་བསམ་ཡས་ཅིག་དེ་འདྲ་བྱུང་ལགས། ང་ཌལ་ཧོ་སི་སློབ་ཟུར་ཟུར་པ་ཡིན་རེད་བ། ང་89ནས་98ཀྱི་བར་དུ་ལ་ཡིན་རེད་བ། ད་རེས་དེ་ཌལ་ཧོ་སི་སློབ་ཟུར་ཟུར་པ་གི་བརྟན་བཞུགས་ཆེད་དུ་ངའི་པཱ་ལགས་མཉམ་དུ་འདུག་ཁྲིད་སླེབས་རེད་བ། ཅིག་གོ་སྐབས་བཟང་པོ་ཅིག་རག་རེད་བསམ་གྱི་འདུག་རེད་བ། དེ་བྱས་ཙང་པཱ་ལགས་ལས་ང་ལ་ད་རག་པ་དེ་ནས་པཱ་ལགས་ལས་གོ་སྐབས་ཅིག་དགོས་འདུག་བསམ་ནས་ངས་ད་རེས་དེ་ཆེད་མངགས་དུ་འདུག་ཟིན་ད་རེས་དེ་རྐང་བཟུང་ནས་པཱ་ལགས་ཁྲིད་འདུག་ཤར་བ་ཡིན། ད་རེས་པཱ་ལགས་ལས་དཔེ་ཡག་པོ་གོ་སྐབས་ཡག་པོ་ཞུ་རག་ཅིག་དེ་ནས་མཇལ་ཁ་དམིགས་བསལ་ཅིག་ནི་ཡང་དེ་ནས་ཡང་མཇལ་ཁ་ཐོབ་བཞག་རེད་བ། འདི་སྐལ་བ་བཟང་པོ་ཞུ་ཡིན། དམིགས་བསལ་གྱི་ཌལ་ཧོ་སི་གི་ད་རྒྱུན་ལས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་མོ་དཔེ་མི་སྲིད་དགའ་བོ་དཔེ་མི་སྲིད་ཀྱི་དཔེ་སེམས་པ་སྐྱིད་པོ་དང་སོ་སོ་བསོད་ནམས་བསགས་པ་རེད་བསམ་དེ་དཔེ་ལོ་89ལས་རོ་དཔེ་བསོད་ནམས་བསགས་པ་རེད། དེ་འདྲ་ད་དཔེ་ཡོང་ཡ་ཁག་པོ་ཞེ་པོ་རེད། ད་དཔེ་སོ་སོ་བསོད་ནམས་བསགས་པའི་ཅིག་འདི་རེད་བསམ་ནས་དཔེ་ཐུགས་རྗེ་ཆེ། ད་དཔེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དཔེ་འཛམ་བུ་གླིང་ཞི་བདེ་ལ་ཡོང་བ་ཤོག་བསམ་སྨོན་ལམ་རྒྱབ་ནས་ཅིག་ཅིག་ཡོད་ལེ། ད་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་ལེ། ང་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཀཏ་མན་ཌུ་ནས་ཡིན། བལ་ཡུལ་ཀཏ་མན་ཌུ་ནས་ཡིན། ད་དེ་རིང་དཔེ་སྐལ་བ་བཟང་པོ་བྱུང་སོང་། ཨ་ནི་ཧ་ལས་པའི་དཔེ་དགའ་བོ་བྱུང་། སེམས་པ་ནང་ནས་དགའ་བོ་བྱུང་། གང་ཡིན་ཟེར་ན་ལོ་མང་པོ་རྗེས་ལ་དེ་རྡ་རམ་ས་ལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཁོ་རང་མཇལ་རག་སོང་། དཔེ་ཧ་ལས་པ་དགའ་བོ་བྱུང་། ང་ཚོ་རོགས་པ་དེ་ཚོ་མང་པོ་སླེབས་མཉམ་དུ་ར་བརྟན་བཞུགས་ཕུལ་ཡས་རག་སོང་། བུད་མེད་ཀྱི་ཆེད་ནས་བརྟན་བཞུགས་ཕུལ་ཡས་རག་སོང་། དཔེ་ཧ་ལས་པ་དགའ་བོ་བྱུང་སོང་། ཨ་ནི་དཔེ་ཁོ་རང་ང་ཚོ་ལ་སྨོན་ལམ་དཔེ་ཁོ་རང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་འདི་བརྒྱབ་པ་ཡིན་ལ། ཨ་ནི་དཔེ་དགའ་བོ་བྱུང་སོང་། ང་རང་ཚོ་འགྲོ་ད་སློབ་ཟུར་ཚང་མའི་ཚབ་ཞུས་ནས། ད་དེ་མི་ལུས་དེ་ལེན་ནས་ཨ་ནི་ད་ཅིག་དེ་འདྲའི་གསོལ་འདེབས་སྐུ་ཞབས་བློན་པོ་ལ་ད་ཅིག་ཕུལ་ཡ་ཅིག་རག་པ་དེ་དཔེ་སྐལ་བ་བཟང་པོ། ཨ་ནི་ལས་དང་སྨོན་ལམ་ཞེ་པོ་ཅིག་མཐུན་པ། ད་ང་རང་ཚོ་དེ་སློབ་ཟུར་དེ་ལ་ཕེབས་མཁན་རེད། ཨ་ནི་ཅིག་ཕྱོགས་མཐའ་ཁག་ནས་དེ་མཉམ་ཞུགས་གནང་མཁན་རེད། མཉམ་གནང་མ་ཐུབ་མཁན་རེད། ཁོ་རང་ཚོ་ཚང་མས་ཀྱི་སྨོན་ལམ་ད་གཅིག་མཚུངས་རེད་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཡ་དེ་རེད་ལ། ཨ་ནི་ད་རིང་ཧ་ལས་པའི་ཡག་པོ་བྱུང་སོང་ལ། ད་ཌལ་ཧོ་སི་སློབ་ཟུར་འདྲ་བོ་ཅིག་ཡིན་པ་ཡིན་ན། མི་500 50 600ཡས་མས་ཅིག་སླེབས་ཤག་ལ། འདི་ཧ་ལས་རེད་བསམ་གོ། ད་ཕྱི་རྒྱལ་ཡུལ་གྲུ་ཁག་སྟོབས་ནང་ནས་སླེབས་ཤག་ཕྱི་རྒྱལ་ནས་དཔེ་མང་པོ་ཕེབས་ཡོད་རེད། དེ་བཞིན་ད་རྒྱ་གར་ཕྱོགས་མཐའ་ཁག་ཚང་མ་ནས་ཕེབས་ཡོད་ལ། ད་རེས་ང་ ང་ཚོ་རྒྱལ་བ་རིན་པོ་ཆེ་ནས་ང་ཚོ་སྐྱིད་པོ་བྱུང་སོང་། དེ་ནས་ངས་གཞས་ཅིག་བཏང་གི། དང་པོ་ན་ནས་ལ་ཡོང་དུས་ལ་ནི་ཀེ་ལ་ཁ་ད་ཡོང་བྱུང་། གཉིས་པ་ཁམས་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་བྱེད་ཀྱི་མི་འདུག་གཉིས་པ་ཁམས་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་བྱེད་ཀྱི་མི་འདུག་ཕ་ལ་ཨ་མའི་ཅིག་བསྡད་པས། ཚུར་ལ་ཨ་ཅེ་ཅིག་གཟིགས་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར།